ཤེས་རབ་ལས་བརྩོན་འགྲུས་གལ་ཆེ་བ། བུ་ཤེས་རབ་བཟང་པོ་དང་བུ་བརྩོན་འགྲུས་རབ་བརྟན་ཟེར་བ་གཉིས། ཆུང་ཆུང་བྱིས་པའི་དུས། ཆུང་བྱིས་པའི་དུས་ནས་མཉམ་སྡོད་མཉམ་གཤིབ་བྱེད་པའི་གྲོགས་པོ་ཡག་པོ་ཞིག་ཡིན། དེ་ཡང་བུ་ཤེས་རབ་བཟང་པོ་ནི་བློ་རིག་བཀྲ་བ་དང་ཕོ་ཉམས་དོད་པ། སྨྲ་མཁས་པ། རྩིས་རིག་ལ་དགའ་ཡང་ལེ་ལོ་དང་རྣམ་གཡེང་ཆེ་ཙམ་ཡོད། བུ་བརྩོན་འགྲུས་རབ་བརྟན་ནི་བྱད་གཟུགས་ལེགས་པོ་དང་གྲུང་ཤ་དོད་པོ་དེ་ཙམ་མེད་ཀྱང་ཤ་རྒྱགས་ལ་སྤེལ་བ་ཆེ། སྤེལ་བ་ཆེ་བ། རྣ་མཆོག་ཆེ་ཞིང་མིག་གཉིས་འབུར་ཚུགས་དོད་པ། སྣ་ཡི་སྣ་ཡི་གཟེངས་མཐོ་བ། རིག་རྩལ་དེ་ཙམ་མེད་ཀྱང་སྙིང་རུས་ཆེ་བ། དཀའ་ངལ་གང་ལའང་གདོང་ལེན་བྱེད་ཐུབ་མཁན་ཡིན། གདོང་ལེན་བྱེད་ཐུབ་མཁན་ཞིག་ཡིན། ཐུགས་རྗེ་གནང་རྒན་ལགས།